आज भारत ने ཕྱི་ཟླ་11པའི་ཚེས་8ཉིན། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས། རྒྱ་གར་གྱི་500དང་1000གི་དངུལ་ལོ་གཉིས་བེད་སྤྱོད་གཏོང་མི་ཆོག་པའི་བཀའ་རྒྱ་གསལ་བསྒྲགས་གནང་ཡོད་ཅིང་། अपनी གསལ་བསྒྲགས་འདིའི་ཤུགས་རྐྱེན་འོག་ཏུ་ཕྱི་ལོ་2017ལོའི་ཟླ་བ་དང་པོའི་ཚེས་3ནས་14བར། དུས་འཁོར་དབང་ཆེན་ཐེངས་34པའི་ཐོག་བོད་ནས་ཕེབས་མཁན་བོད་མི་རྣམས་ལ། སྐད་ཡིག་དང་དངུལ་ཁང་གི་འགྲོ་ལུགས་མ་འདྲ་བ་གི་ཁོར་ཡུག་ནང་དཀའ་ངལ་འཕྲད་སྲིད་པའི་ཐུགས་ཚོར་གནང་མཁན་ཡོང་གི་ཡོད་པ་རེད་འདུག་གནད་དོན་དེའི་སྐོར་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས། འབྲེལ་ཡོད་དབུས་ས་གཉིས་ཀྱི་སྣེ་ལེན་ཁང་དང་། དེ་བཞིན་འབྲེལ་ཡོད་བདེ་སྲུང་དང་དཔལ་འབྱོར་ལྷན་ཁང་། བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་གནང་དགོས་རིགས་གནང་རྒྱུ་ཡིན་པའི་སྐོར་དང་། གནད་དོན་དེའི་ཐོག་བཀའ་ཤག་ནས་ཀྱང་ལམ་སྟོན་བཀའ་སློབ་ཕེབས་ཡོད་པའི་སྐོར་ངོ་སྤྲོད་གནང་འདུག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་འབྲེལ་ཡོད་དཔེར་ན་བྱས་པ་ཡིན་ན་ང་རང་ཚོ་དབུས་སྣེ་ལེན་ཁང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ས་གནས་འགོ་འཛིན་ལས་ཁུངས་ཡོད་རེད། ཨ་ནི་དེ་ཚོ་བརྒྱུད་བྱས་ནས་ཡར་འབྲེལ་ཡོད་དབུས་ལས་ཁུངས་བཀའ་བློན་ལས་ཁུངས་སུ་དང་འབྲེལ་བ་ཆགས་ཀྱི་ཡོད་ནའི་རེད། ཨ་ནི་ད་ག་ནང་བཞིན་ད་རྡ་རམ་ས་ལ་ཅིག་ཡིན་ན་ས་གནས་རང་ལ་ད་ལྟ་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ཆེན་པོ་ཨ་མ་མང་པོ་ཡོད་རེད། བྱེད་དུས་ད་ཐབས་ཤེས་གཞན་དག་གི་དམིགས་བསལ་ག་རེ་ཟེར་དགོས་རེད། ད་འདི་ཡིན་ཟེར་སྟོན་ཡ་ཟེར་ཡོད་མ་རེད། ད་གང་ལྟར་དེ་གའི་ཚང་མ་ལོག་གི་གང་ཐུབ་ཅི་ཐུབ་བྱས་བྱས་ནས་དངུལ་བརྗེ་བསྒྱུར་བྱེད་ཡ་ད་དེ་ཚོའི་ཐོག་ལ་ད་མགོ་འདོན་དང་རོགས་སྐྱོར་བྱེད་ཡ་དེ་ངེས་པར་དུ་བྱེད་དགོས་རེད་ཟེར་ནས་མར་བཀའ་བཀོད་དེ་འདྲ་ཁུངས་སོ་སོ་བརྒྱུད་བྱས་གནང་བཞག་ཡོད་རེད། དེ་འདྲའི་གི་ཐོག་ནས་ད་གཅིག་རང་བྱེད་ཡ་མ་གཏོགས་གཅིག་གཞན་ད་ཁོ་དེ་ཁྲིམས་རང་གི་ཐོག་ནས་ང་ཚོ་ཅིག་ཆེན་པོ་ཅིག་ཁོང་ཚོ་རང་གི་ཐོག་ལ་དམིགས་བསལ་ཆེན་པོ་ཅིག་རེད་ལབ་ཡ་དེ་ལམ་ཁ་དེ་ད་ལྟ་ཞེ་དྲག་ག་ཡི་ད་སྲིད་ཀྱི་ཡོད་མ་རེད། བྱས་ཙང་ད་མདོར་ན་ང་རང་ཚོས་ད་ནང་ཁུལ་རང་བྱས་བྱས་རོགས་པ་གནང་ཡ་རེད། བོད་ནས་དུས་འཁོར་དབང་ཆེན་ཞུ་བའི་ཆེད་དུ་བོད་མི་རྣམས་ལ་རྒྱ་གར་གྱི་དངུལ་ལོ་ཙམ་དུ་མ་ཟད། རྒྱ་ནག་གིས་ཀྱང་བོད་མི་རྣམས་ཀྱི་ཐོག་ལ་ཕྱི་སྐྱོད་ལག་འཁྱེར་དང་ས་མཚམས་ཁུལ་དུ་ལྟ་སྲུང་ནན་དུ་བཏང་བ་དང་། བལ་ཡུལ་གྱིས་རྒྱ་ནག་གི་རེ་བ་བཏོན་པ་ལྟར་བོད་ནས་བོད་མིས་དུས་འཁོར་དབང་ཆེན་ཆེད་དུ་ཕེབས་མཁན་རྣམས་ལ་འགོག་རྐྱེན་སྤྲད་བཞིན་པ་རེད། དུས་འཁོར་དབང་ཆེན་གྲ་སྒྲིག་ཚོགས་ཆུང་གི་ཚོགས་གཙོ་མཆོག་གིས་བོད་ནས་ཕེབས་མཁན་རྣམས་ལ་གོང་ཞུས་ཀྱི་རྒྱ་ནག་གི་འགོག་རྐྱེན་དང་། རྒྱ་གར་གྱི་དངུལ་ལོར་བཀག་སྡོམ་གྱི་ཤུགས་རྐྱེན་འོག་བོད་ནས་བོད་མི་ཕེབས་མཁན་ཉུང་དུ་འགྲོ་སྲིད་པ་ལས་དུས་འཁོར་དབང་ཆེན་གོ་སྒྲིག་གནང་མི་ཐུབ་པའི་དཀའ་ངལ་འཕྲད་མི་སྲིད་པའི་སྐོར་ནན་བརྗོད་གནང་འདུག་དཀའ་ངལ་ར་བོ་ཏོག་ཙམ་དམིགས་བསལ་དཀའ་ངལ་ར་བོ་དེ་འདྲ་འཕྲད་སྲིད་ཀྱི་རེད་མ་གཏོགས་ཅིག་གི་དུས་འཁོར་དབང་ཆེན་ཚོགས་མ་ཐུབ་ཡ་དེ་འདྲ་ད་ནམ་ཡང་ཡོང་གི་མ་རེད་དྲན་གྱི་འདུག་ད་ལྟ་ཚང་མ་ལོ་འགྲོ་དང་འགྲོ་མུས་རེད། གཅིག་བྱས་ན་ད་དེ་འདྲའི་རྒྱུ་རྐྱེན་མང་པོ་བྱས་བྱས་ནས་ཆོས་ཞུ་བ་ཉུང་དུ་འགྲོ་ཡ་ཕེབས་མ་ཐུབ་མཁན་དེ་འདྲ་ཡོང་སྲིད་མདོག་ཁ་པོ་རེད་པ། ཁ་ཤས་དེ་འདྲའི་དཀའ་ངལ་ལ་བརྟེན་པ་དང་ནི་དེ་མ་ཡིན་པའི་ཕར་ནས་ད་གང་ལྟར་བོད་ཕྱོགས་ནས་ཡིན་ན་དཀའ་ངལ་གཞན་པ་དེ་འདྲ་འདུག་བ། ཁོ་ད་མ་བཏང་ཡ་ལ་སོགས་པ་དང་ས་མཚམས་ལ་ནམ་རྒྱུན་ལས་ལྷག་ག་དམ་དྲག་བྱེད་ཀྱི་ཡོད་པ་སོགས་ད་གནས་ཚུལ་མང་པོ་ཡོད་རེད་པ། དེ་གས་དེ་ཁོ་རྒྱུ་རྐྱེན་ལོགས་ཀ་རེད་པ། རྒྱ་གར་གྱི་དེ་དངུལ་དེ་གཅིག་པོ་གི་རྒྱུ་རྐྱེན་དེ་མ་རེད་པ། དེ་འདྲས་ལ་བརྟེན་བྱས་ནས་ཆོས་ཞུ་བ་ཅིག་ད་བརྡབ་གསིག་དང་དཀའ་ངལ་འཕྲད་བྱས་ནས་ནི་ཕེབས་མཁན་ཉུང་རུ་འགྲོ་འདི་སྲིད་ཀྱི་རེད། རེད་ཡང་འདི་དུས་འཁོར་དབང་ཆེན་ཐོག་ལ་དམིགས་བསལ་དེ་འདྲས་གནང་མ་ཐུབ་ཡ་དཀའ་ངལ་དེ་འདྲས་འཕྲད། ལྷག་པར་དུ་ཡ་དེ་ལ་དངུལ་གྱི་འགྲོ་སྐྱོད་ཀྱི་ཐོག་ནས་ནི་གནང་མ་ཐུབ་ཡ་དེ་འདྲས་ད་རྩ་བ་ཉིད་ནས་ཡོང་གི་མ་རེད་དྲན་གྱི་འདུག་འོན་ཀྱང་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ངོས་ནས་དུས་འཁོར་དབང་ཆེན་དུ་ཕྱིའི་རྒྱལ་ཁབ་ཁག་ནས་ཕེབས་མཁན་རྣམས་ལ་ལམ་སྟོན་གནད་དོན་གསུམ་ཕུལ་བ་གཞིར་བཟུང་ཐོག་ནས་གནང་རྒྱུ་དེ་གལ་འགངས་ཆེན་པོ་ཡིན་པ་དང་། དངུལ་ལོར་གྱི་གནད་དོན་ཐོག་ཡུལ་གྱི་ཁྲིམས་ལ་སྲུང་བརྩི་གནང་རྒྱུ་མ་གཏོགས་མཐོ་ས་ནས་གནང་རྒྱུ་གང་ཡང་མེད་པའི་སྐོར་བཀའ་བློན་མཆོག་གིས་ངོ་སྤྲོད་གནང་འདུག་གང་དུས་ཚོད་ཏག་ཏག་དེ་ལབ་ཁག་པོ་རེད་དེ། དེའི་སྐབས་ལ་དེ་ཚོ་ག་རེ་ག་རེ་ཡིན་ན་དྲག་ཏུ་དྲག་ཏུ་འགྲོ་ཡ་གཅིག་རེད། ཨ་ནི་གཉིས་ནས་ད་ལྟ་ང་ཚོའི་ལམ་སྟོན་དང་དཀའ་སྡུག་གསུམ་ཅིག་གནང་བཞག་ཡོད་རེད། དེ་གང་གཙོ་བོ་དེ་འོ་དེ་ཕྱི་ལོགས་ནས་ཕེབས་མཁན་དེ་ཚོ་ད་སོ་སོའི་ལུང་པ་གི་དངུལ། སོ་སོའི་ལུང་པ་གི་དངུལ་དེ་གས་ད་ཁྲིམས་མཐུན་བྱས་བྱས་འཁྱེར་ཡོང་བྱས་ནས་ནི་རྒྱ་གར་ནང་ལོགས་གནམ་ཐང་ཡིན་ནའི་འདྲ་དངུལ་ཁང་ཡིན་ནའི་འདྲ་དེ་འདྲའི་ལ་ཁོ་བརྗེ་ཡག་གི་ལམ་ཁ་ཅིག་ཡོད་རེད་པ། དེ་གཅིག་བྱས། གཉིས་པ་དེ་ས་གནས་ས་ཐོག་ལ་ད་དུས་འཁོར་དབང་ཆེན་དེ་བ་ལ་དངུལ་མང་པོ་ཅིག་ནམ་རྒྱུན་ཡིན་ན་ད་ཞལ་འདེབས་ཡིན་ནའི་འདྲ། དེ་བ་བསྙེན་བཀུར་ཞུ་ཡག་ཡིན་ནའི་འདྲ། དེ་བ་ད་དངུལ་མང་མང་པོ་ཅིག་ནམ་རྒྱུན་ཡིན་ན་སྤྲད་ཡག་གི་ཚབ་དེ་ལ་ད་མ་གིར་སོ་སོ་གི་དེ་ག་རེ་ཟེར་དགོས་རེད། ད་ཀི་རེ་ཌིཊ་ཀཱཌ་རེད་པ། ཀི་རེ་ཌིཊ་ཀཱཌ་དང་ཨ་ནི་ཅེག་ཅེག་འཛིན་དེ་འདྲས། ད་ཅེག་འཛིན་ལ་འདྲ་མ་འདྲ་མང་པོ་ཡོད་རེད་པ། སྤྱིར་བཏང་ཅེག་འཛིན་དང་ཊེ་ཝེལ་ཅེག་དང་དེ་འདྲས་འཁྱེར་ཡོང་བ་ཡིན་ན་དེ་གས་དེ་མ་གིར་ཁུངས་སོ་སོ་དངུལ་ལེན་མཁན་དེ་ཚོ་གི་ཁུངས་སོ་སོ་ནས་དེ་ཚོ་ལེན་ཡག་གི་ད་ལྟ་ད་བརྡར་ས་གི་འཕྲུལ་ཆས་དེ་འདྲས་བྱེད་ཡག་གི་མཚོན་པའི་ དེ་འདྲའི་མང་པོ་ཅིག་ད་ལྟ་ང་ཚོ་འབད་རྩོལ་གང་ཡོད་བྱས་བྱས་ནས་གང་ལྟར་དངུལ་སྨར་མེད་ན་ཡང་དེ་ཚོའི་ཐོག་ནས་ནམ་རྒྱུན་གནང་སྒོ་དེ་གའི་གནང་ཐུབ་ཡག་གི་དེ་འབད་རྩོལ་དང་ད་ལྟ་བཀའ་ཁྱབ་གནང་བཞིན་ཡོད་རེད། བཙན་བྱོལ་བོད་མིའི་དམངས་ཁྲོད་དུ་རྒྱ་གར་གྱི་སྲིད་བློན་མཆོག་གིས་དངུལ་ལོར་བཀག་སྡོམ་དེ་སྲིད་ཇུས་བཟང་པོ་ཡིན་པ་དང་། འཕྲལ་སེལ་གྱི་དཀའ་ངལ་འཕྲད་ཀྱི་ཡོད་ཀྱང་ཕུགས་ལ་དགེ་མཚན་ཆེན་པོ་ཡོད་པའི་སྐོར། རྒྱ་གར་ནང་གི་བོད་མི་ཁག་ཅིག་གི་དགོངས་ཚུལ་དང་མྱོང་བ་ཁག་འགྲེལ་བརྗོད་གནང་གི་འདུག། སྤྱི་བཏང་དམིགས་བསལ་གྱི་དཀའ་ངལ་འདི་འདྲའི་ང་རང་གི་ཆ་ནས་ད་ཡི་གེ་ཁྲ་ལི་ཕྲན་བུ་ཅིག་ཤེས་ཀྱི་ཡོད་པའི་ཆ་ནས་འདི་ལ་དཀའ་ངལ་ཆེན་པོ་དང་མཐོང་གི་མི་འདུག། ཡིན་ནའི་དུས་ཚོད་འདི་ཕོམ་ཤོག་དང་དངུལ་ཡི་གེ་10་བར་དུ་ཨ་ནམ་བོ་ཆུ་ཚོད་1-2་འདི་འདྲས་སུ་ལན་བྲིས་ནས་སྒུག་དགོས་ཀྱི་འདུག་ཞུ་ཡ་ཡིན། 500་ལོ་དང་1000་ལོ་ཙམ་བྱེད་ཡག་དེ་འདྲའི་དཀའ་ངལ་ཞེ་པོ་ཅིག་ཡོད་ན་ད་རྒན་གོག་ཆགས་ད། དཀའ་ངལ་ཆེ་ད་ཡི་གེ་བྲིས་ཡག་དང་འདུག་ད་དེ་ཚོ་ནས་རང་མི་ཐང་པོ་རང་མེད་ད་དཀའ་ངལ་ཆེ་འདུག། ད་རྒྱ་གར་གྱི་ད་ཕ་གི་གཞུང་གི་ཅིག་བརྗེ་པོ་རྒྱག་ཡ་ཅིག་ཡོད་པ། དེ་ཁོ་རང་དམིགས་ཡུལ་འདྲ་པོ་དེ་ཡག་པོ་རེད་ཤག། ཡིན་ན་ཡང་ད་མི་མང་ལ་ད་དཀའ་ངལ་འདུག་བ། ད་ཕྱི་ནང་ནས་ཕྱི་ལོགས་ད་ལྟ་ཀུ་ཤ་ན་གར་དང་བེ་ལ་ཀུ་པི་དང་དེ་ནས་མར་ཉོ་ཆ་རྒྱག་ག་ཕྱིན་པ་ཡིན་ན་ཆུ་ནས་དངུལ་ད་500་ལོ་དང་1000་ལོ་གཅིག་ལེན་གི་མི་འདུག། འོ་དེ་གིས་ད་མི་མང་ལ་དཀའ་ངལ་ཞེ་དྲག་འཕྲད་ཀྱི་ཡོད་ས་རེད། ད་ཅི་ང་དངོས་གནས་ང་མ་ད་ཤོད་ལས་ཀ་བྱེད་རོགས་འདི་ནས་ཡར་སླེབས་ཨ་ནི་དེ་མེག་ལོར་སླེབས་དུས་ཙམ་པ་ལ་ཕལ་ཆེར་ཆུ་ཚོད་8་པ་ཙམ་རེད་ཤག། ཨ་ནི་མི་ཚང་མ་དེ་བང་བསྒྲིགས་བསྡད་འདུག་དངུལ་བཏོན་ཡས། ད་དངུལ་བཏོན་ཡས་ཀྱི་གོ་སྐབས་ཡག་ཤོས་གཅིག་དགོང་དག་ཆགས་བསྡད་རེད། ཞོགས་ཀས་ད་ང་ཚོ་ལས་ཀ་འགྲོ་ཡང་དེ་བང་རིང་པོ་བྱས་ཨ་ནི་ཞུ་འགོར་གི་འདུག། ཨ་འདི་བྱས་ནི་ད་ད་ལྟ་ཆུ་ཚོད་ག་ཚོད་རེད་འདུག། 11་རེད་འདུག། ད་ད་ཅི་ནི་བང་བསྒྲིགས་ནི་ད་ནང་ལོགས་ད་དངུལ་བཏོན་ག་སླ་མོ་རེད། ངའི་སྒང་ལ་མི་ལྔ་དྲུག་ཅིག་ཡོད་རེད། ད་འདི་བཏོན་ག་སླ་མོ་དེ་ཏག་ཏག་ཁོ་རང་དངུལ་ཏག་ཏག་རྫོགས་སོང་། ད་ཡང་སང་ཉིན་རང་ཅག་ཡང་དེ་སླེབས་རེད། དུས་ཚོད་འདི་དགོང་དག་ཁོང་ཚོ་དངུལ་བླུག་ཡས་བྱེད་རོགས་འདི་ནང་ལོགས་ལ། འོ་དེ་དགོང་དག་ཆུ་ཚོད་7་པ་དུ་བར་མ་ཞིག་བླུག་མི་འདུག། དེ་བྱས་ཙང་ཡང་སང་ཉིན་ད་སང་ཉིན་སྔ་ས་མ་ཡོང་ན་ད་རག་ཡ་ཡོད་མ་རེད་ཡང་དངུལ་དེ། དེ་ཡིན་ཙང་ནི་བྱ་བ་དེ་རླབས་ཆེན་པོ་ཞེ་པོ་ཅིག་རེད། སྤྱིར་མོ་དི་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ན་ཡང་ད་ལྟ་ཐོག་ཆག་གོད་ཆག་དེ་འདྲ་བྱས་པ་ཡིན་ཙང་ནི་མི་མང་ལ་ཏོག་ཙམ་ཅིག་ཁ་ཐུག་ཁ་ཐུག་ཏོག་ཙམ་མི་མང་ལ་ཏོག་ཙམ་ཡར་མར་འགྲོ་སོང་དང་ཨ་ནི་ཏོག་ཙམ་འབྲས་ད་ལས་ཉོ་ཡ་གི་དེ་འདྲ་བྱས་འོ་མ་ཉོ་ཡ་འདྲ་པོ་བྱས་ནི་ཨོ་ཊོ་ནང་ཡར་མར་འཛུལ་ཡ་ཚང་མ་ལ་ཏོག་ཙམ་ཅིག་ལམ་སང་ཏོག་ཙམ་དཀའ་ངལ་འདྲ་པོ་ཅིག་འདུག། ཡིན་ན་ཡང་ག་ལེ་ག་ལེ་ད་དེ་ནི་ལྷོད་ལྷོད་ཆགས་ཡ་གི་རེ་བ་འདྲ་པོ་ཅིག་ཡོད། སྤྱིར་བཏང་གི་མྱོང་བ་ཙམ་དུ་མ་ཟད་བོད་མི་རེ་ཟུང་གིས་འདི་ག་རླུང་འཕྲིན་ཁང་ལ་དམིགས་བཀར་གྱི་ཤུགས་རྐྱེན་ངོ་སྤྲོད་གནང་གི་འདུག། དཔེར་ན་བཞུགས་སྒར་རྡ་རམ་ས་ལར་བཞུགས་མཁན་འཇམ་དབྱངས་ལགས་ཀྱིས། རྒྱ་གར་དབུས་གཞུང་གི་ཐག་གཅོད་འདི་བཟང་ཕྱོགས་ནས་བལྟས་པ་ཡིན་ན། མ་འོངས་པར་ས་ཁང་དང་ཟས་གོང་མར་ཆག་པའི་རེ་བ་ཡོད་པའི་སྐོར་ཡིད་ཆེས་གནང་གི་འདུག། རྒྱ་གར་གྱིས་ང་ཚོ་གི་ད་ལྟ་GDP་ང་ཚོ་ལོ་གཅིག་གི་ཐོན་འབབ་དེ་ག་རེ་བརྩི་ཟེར་ན་ད་ལྟའི་ཆ་ལ་བརྒྱ་ཆ་6་དང་7་བརྩི་གི་འདུག། ཡིན་ན་ཡང་གལ་སྲིད་འདི་ད་ལྟ་དངུལ་ནག་པོ་མང་ཆེ་ལ་ད་ལྟ་ང་ཚོ་ཐོན་སྐྱེད་ནང་ལ་མ་སླེབས་པའི་རྐྱེན་གྱིས་ད་ལྟ་འདི་བརྒྱ་ཆ་3་ཞིག་ད་ལྟ་སླེབས་ཡོད་མ་རེད་གསུང་གི་འདུག། གལ་སྲིད་འདི་བྱུང་ག་ཕྱིན་ན་ད་ལྟ་GDP་འདི་ཡར་བརྒྱ་ཆ་10་ལ་འཕར་ཡག་གི་ཁོང་ཚོ་རེ་བ་བྱེད་ཀྱི་འདུག། དེ་འདྲའི་འགྲོ་རྩིས་ཀ་ཕྱིན་ན་ངས་འདི་ལ་ད་ལྟ་ཡག་ག་འགྲོ་མཐོང་གི་འདུག། དེ་ནི་དཔེ་ཆ་བཞག་ན་མ་འོངས་པ་ལ་ད་ལྟ་ས་ཁང་དང་དཔེ་ཆ་ན་ད་ས་ཁང་དང་ཁང་པ་དང་འདི་འདྲས་ཀྱི་ཡང་དངུལ་དེ་གོང་མར་ཆག་ཡག་གི་ཡང་རེ་བ་མཐོང་གི་འདུག། དེ་མ་ཟད་མ་འོངས་པ་ལ་ད་ལྟ་འདི་སྤྱི་བཏང་ད་ལྟ་ཅིག་གི་ཟས་གོང་དང་འདི་འདྲས་ཀྱི་ཡང་གོང་ཏོག་ཙམ་ཅིག་སྤྱི་བཏང་ཆག་ཡག་གི་ངས་རེ་བ་མཐོང་གི་འདུག། དེ་མ་ཟད་གཅིག་ག་རེ་མཐོང་ཟེར་ན་ད་ལྟ་མ་འོངས་པ་ལ་ང་ཚོ་གི་ད་ལྟ་རྒྱ་གར་འདི་བརྒྱ་ཆ་80་ང་ཚོ་མང་ཆེ་ད་ང་ཚོ་ཧ་གོ་ཡ་ཅིག་ལ་དངུལ་རང་གི་ལས་ཀ་བྱེད་པའི་རྐྱེན་གྱིས་བརྒྱ་ཆ་20་ཅིག་ང་ཚོ་ད་ལྟ་དངུལ་ཁང་དང་ད་ལྟ་ཅིག་ནེཊ་བེང་ཀིང་དང་དེ་འདྲས་ཀྱི་ལས་ཀ་བྱེད་ཀྱི་ཡོད་རྐྱེན་གྱིས་བརྒྱ་ཆ་80་དེ་ལ་མ་འོངས་པ་ལ་འདི་མང་ང་ཆགས་ཡ་གི་ཡང་དེ་འདྲས་ཅིག་ཤུགས་རྐྱེན་ཤུགས་ཆེན་པོ་ཅིག་འཕྲད་ཀྱི་རེད་བསམ་གྱི་འདུག། དེ་ནས་འདི་རྐྱེན་གྱིས་མ་འོངས་པ་ལ་མི་མང་ཆེ་གིས་ད་ལྟ་དངུལ་གཙང་མ་ཉར་ཡ་ཅིག་དང་དེ་ནས་ད་ལྟ་ཅིག་ཁྲལ་ལ་དེ་འདྲས་ང་ཚོ་ག་ཚད་མང་པོ་ཅིག་སླེབས་ཐུབ་ཡ་གི་ང་ཚོ་འབད་བརྩོན་ཞུ་གི་རེད་བསམ་གྱི་འདུག། ཁོང་གིས་ད་དུང་དཀའ་ངལ་དེ་ད་དུང་ཡང་མུ་མཐུད་ལྷག་སྲིད་པའི་སྐོར་དང་སྦྲགས། བོད་མི་རྣམས་ཀྱིས་མ་འོངས་པར་དངུལ་དང་འབྲེལ་བའི་ཐོག་དམིགས་བསལ་གྱི་ཐུགས་སྣང་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་གསུང་གི་འདུག། ང་ཚོ་བོད་པ་མང་ཆེ་ད་ད་ལན་ང་ཚོ་ད་འགྲིག་འགྲོ་གི་རེད། ང་ཚོ་ཅིག་སྐྱབས་བཅོལ་རེད་ལ་ད་ལྟ་བར་དུ་ཅིག་འདི་འདྲའི་གི་བསམ་བློ་བཏང་བསྡད་ཡོད་ན་མ་འོངས་པ་ལ་ད་འདི་འདྲའི་འགྲིག་ཡ་མེད་པའི་གནས་ཚུལ་གསལ་པོ་ཅིག་ཐོན་པ་རེད་བསམ་གྱི་འདུག། དེ་སོང་ཙང་བོད་པ་ང་ཚོ་ཚོང་རྒྱག་མཁན་ཡིན་ན་འདྲ། ང་ཚོ་སྒེར་གྱི་ཡིན་ན་འདྲ། ང་ཚོ་ཅིག་དངུལ་གྱི་ད་ལྟ་ལུང་པ་ག་བ་དེ་ན་ཁྲལ་སྤྲད་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བ་ལ། ཡིན་ན་དེ་ནང་བཞིན་ཁྲལ་སྤྲད་པ་ནང་བཞིན་ཁྲལ་སྤྲད་སྟངས་ག་འདྲ་ག་འདྲ་འདུག། ག་འདྲ་ག་འདྲ་བྱོས་འདི་ང་ཚོ་ཐབས་ཤེས་བཏང་ཡ་དེ་ང་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ལ། ད་དུང་བོད་མི་ཀུན་བཟང་ཞུ་བ་ཞིག་གིས། ད་རིང་གི་ལས་དོན་འདི་འཆར་གཞི་ལྡན་པ་ཞིག་བྱུང་མེད་ན་ཡང་བཟང་ཕྱོགས་ཀྱི་གནས་ཚུལ་མང་པོ་ཡོད་པའི་སྐོར་གསུང་གི་འདུག། སྤྱི་བཏང་རྒྱ་གར་གྱི་ཁྲོམ་རའི་ནང་ལ་དངུལ་ལོར་རྫུན་མ་དེ་འདྲ་མང་པོ་ཞེ་པོ་ཅིག་ཕོན་ཆེན་པོ་ཞེ་པོ་ཅིག་དར་བཞིན་པ་ཡིན་ས་རེད། ཨ་ནི་འདི་ག་འཇིགས་སྐུལ་རིང་ལུགས་པ་དེ་ཚོ་གིས་འདི་ད་དངུལ་ལོར་རྫུན་མ་དེ་ཚོ་གིས་ཁེ་ཕན་ཤུགས་ཆེན་པོ་ལེན་གྱི་ཡོད་ས་རེད། འདི་གཅིག་བྱས། གཉིས་པ་དེ་ད་ཁྲིམས་མཐུན་ཐོག་ནས་དངུལ་བཟོས་པ་བྱས་ཡིན་ནའི་གཞུང་ལ་ཁྲལ་མ་སྤྲད་པ་རིགས་ཅིག་ཡོད་རེད། དཔེ་བཞག་ན་རྒྱ་གར་ནང་ལ་ད་ལྟ་འདི་ཤུགས་ཆེ་ཤོས་དེ་ ས་ཁང་ཚོང་འབྲེལ་བྱེད་ཡ་འདི་ཐོག་ལ་གཅིག་བྱས། གཉིས་པ་འདི་རྒྱན་ཆ་ཡོད་རེད་བ། ད་གསེར་དངུལ་རིགས་ཀྱི་ཚོ་རྒྱན་ཆ་ཐོག་ནས་ནི་ཚོང་འབྲེལ་བྱེད་མཁན་ཁོང་ཚོ་ད་ཚོང་འབྲེལ་བྱེད་པའི་སྐབས་སུ་ནས་དངུལ་ཕོན་ཆེན་པོ་ཞེ་པོ་ཅིག་བཟོས། ཨ་ནི་ཡིན་ནའི་འདི་ཁོང་ཚོ་དངུལ་ག་ཚོད་བྱུང་བ་གཞིར་བཟུང་གཞུང་ལ་ཁྲལ་མ་སྤྲད་ནས་དེ་འདྲའི་དཔེ་ཤུགས་ཆེན་པོ་ཡོད་ས་རེད། ད་འདི་ཚོ་དངུལ་འདི་ཚོ་ཚང་མ་འདི་ད་སོ་སོ་ལག་པ་དུ་ལྷག་བསྡད་ཡོད་རེད། ད་འདི་གས་ཚང་མ་ད་འདི་ད་ལྟ་ཐག་གཅོད་འདི་གི་མེད་པ་ཆགས་ཀྱི་ཡོད་རེད། ཨ་ནི་ཁོང་ཚོ་ལ་ད་དཀའ་ངལ་ཤུགས་ཆེན་པོ་ཞིག་རེད། དམིགས་ཡུལ་བཟང་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཡིན་ནའི་ངེད་ཀྱིས་འདི་དམིགས་ཡུལ་བཟང་པོ་གང་ཞིག་ལ་ད་འདི་ལག་བསྟར་གནང་ཡ་ཡོད་ར། ལག་བསྟར་གནང་ཡ་འདི་ད་ཚུལ་དང་མཐུན་པ་ཅིག་དངོས་གནས་ཀྱི་བསམ་བློ་ཟབ་རྒྱས་ཞེ་པོ་ཅིག་བཏང་བྱས་རྦད་དེ་འཆར་གཞི་ལྡན་པའི་ཐོག་ནས་འདི་དེ་འདྲ་ཅིག་ངས་མཐོང་མ་སོང་། ཀུན་བཟང་ལགས་ཀྱིས་མུ་མཐུད་ནས་འགྲེལ་བརྗོད་གནང་བའི་ནང་དུ། ད་རིང་གི་ལས་དོན་འདིའི་བརྒྱུད་ནས་མི་མང་གི་དངུལ་དེ་སྔར་རང་ཁྱིམ་དུ་གཅེས་ཉར་བྱེད་བཞིན་པ་དེ་ཚོ་དངུལ་ཁང་ནང་དུ་སླེབས་རྒྱུ་ཡིན་པ་དང་། དེའི་ཐོག་ནས་རྒྱལ་ཁབ་ཀྱི་དཔལ་འབྱོར་ལས་དོན་ཐོག་ཕན་ཐོགས་ཡོང་རྒྱུ་ཡིན་པའི་དགེ་མཚན་གཟིགས་ཀྱི་འདུག་རྒྱལ་ཁབ་རང་ལ་བསམ་བློ་བཏང་བ་རེད་ཅེ་ན། ད་དངུལ་ཁང་ཕལ་ཆེར་ལ་ད་ལྟ་དེའི་གསལ་བསྒྲགས་བྱས་ནས་བདུན་ཕྲག་ད་གཅིག་ལྷག་ཙམ་ཅིག་འགྲོ་རེད། འདིའི་དུས་ཚོད་ཁོ་རང་ནང་ལ་རྒྱ་གར་བཟོ་འདྲ་ཡིན་ན་ད་རྦད་དེ་ཀ་རོར་འབུམ་དེ་འདྲ་ད་མང་པོ་རེད་བ། དངུལ་ཁང་ནང་ལ་མི་མང་གི་དངུལ་བཅུག་མཁན་བྱུང་བ་རེད། ད་འདི་གས་ཚང་མ་གལ་སྲིད་འདིའི་ཐག་གཅོད་བྱུང་མེད་ན་དངུལ་འདི་གས་ཆ་ཚང་མི་མང་སོ་སོ་གི་ནང་ལ་ལྷག་བསྡད་ཡོད་རེད། དངུལ་ལབ་ཡ་འདི་ནང་ལ་ལྷག་ན་ད་དཔལ་འབྱོར་གྱི་འགྲོ་ལུགས་ཐོག་ནས་བརྩིས་ན་འདི་དེ་རྒྱལ་ཁབ་ལ་ཡག་པོ་བརྩི་དགོས་མ་རེད། རྒྱལ་ཁབ་ལ་གནོད་སྐྱོན་ཆེན་པོ་འགྲོ་བརྩི་དགོས་རེད། རྒྱལ་ཁབ་དེ་ཚགས་ཚུད་པོ་ཡག་པོ་འགྲོ་བ་ཡར་རྒྱས་འགྲོ་བ་ལ་སོ་སོ་དངུལ་ཡོད་ར། དངུལ་དེ་ནང་ལ་ཉར་རྒྱུ་མ། དངུལ་དེ་དངུལ་ཁང་དང་སྡེ་བ་ལ་སླེབས་སོང་ན། ད་ཁྲོམ་ར་ནང་སླེབས་སོང་ན་འདི་དངུལ་འདི་གས་ཚང་མ་རྒྱལ་ཁབ་ཀྱི་དཔལ་འབྱོར་ད་ཁྲོམ་རའི་ནང་ལ་སྐོར་ར་རྒྱག་དུས་ག་ཚོད་ཀྱི་སྐོར་ར་མང་ང་རྒྱག་ན་འདི་གས་ཀྱི་ད་རྒྱལ་ཁབ་འདི་གི་དཔལ་འབྱོར་གནས་སྟངས་ཡར་རྒྱས་འགྲོ་གི་ཡོད་བརྩི་གི་ཡོད་རེད། རྒྱ་གར་གྱི་དཔོན་རིགས་དང་མི་སེར་ཁྲོད་དུ་སྲིད་བློན་མཆོག་གི་དངུལ་ལོར་བཀག་སྡོམ་གྱི་སྲིད་བྱུས་ཐོག་སྐྱོན་བརྗོད་ཤུགས་ཆེ་བྱེད་མཁན་ཡོད་པ་རེད་འདུག་འོན་ཀྱང་ལྐོག་ཟ་རུལ་སུངས་དང་དངུལ་ལོར་རྫུན་མ་འགྲེམས་སྤེལ། དངུལ་ནག་པོ་དཀར་པོ་ཁྲིམས་མཐུན་དུ་བསྒྱུར་རྒྱུའི་དགེ་མཚན་གཟིགས་མཁན་ཡང་མང་པོ་ཡོད་པ་རེད་འདུག་ཐེངས་འདི་གི་ལེ་ཚན་ཕྱོགས་སྒྲིག་ཞུ་མཁན་ཀརྨ་རྡོ་རྗེ་ཡིན།